པདྨ་ཀེ་སར་སྡོང་པོ་ལ། ཡ་མཚན་འཇོག་གོ་འོང་ཆོག་པདྨ་འབྱུང་བའི་ཡེ་ཤེས་སྤྲུལ་སྐུ་རྫོགས། མཁའ་འགྲོ་མང་པོ་འཁོར་གྱིས་བསྒྱུར། ཀེ་སར་སྡོང་རིག་པའི་བྱིན་གྱིས་བརླབས་པར་ཤོག་གུ་རུ་པདྨ་སིདྡྷི་ཧཱུྃ། རྒྱ་ཡིག་སྐྱེ་མེད་ཕྱག་མཚན་པདྨ་ཀེ་སར་སྡོང་པོ་ལ། ཡ་མཚན་འཇོག་གོ་འོང་ཆོག་པདྨ་འབྱུང་གནས་ཡེ་ཤེས་སྤྲུལ་སྐུ་རྫོགས། མཁའ་འགྲོ་མང་པོ་འཁོར་གྱིས་བསྒྱུར། ཀེ་སར་སྡོང་རིག་པའི་བྱིན་གྱིས་བརླབས་པར་ཤོག་གུ་རུ་པདྨ་སིདྡྷི་ཧཱུྃ། རྒྱ་ཡིག་སྐྱེ་མེད་ཕྱག་མཚན་པདྨ་ཀེ་སར་སྡོང་པོ་ལ། ཡ་མཚན་འཇོག་གོ་འོང་ཆོག་པདྨ་འབྱུང་གནས་ཡེ་ཤེས་འཁོར་དང་མཁའ་འགྲོ་མང་པོ་འཁོར་གྱིས་བསྒྱུར། ཀེ་སར་སྡོང་རིག་པའི་བྱིན་གྱིས་བརླབས་པར་ཤོག་གུ་རུ་པདྨ་སིདྡྷི་ཧཱུྃ། གུ་རུ་པདྨ་ཁྱེད་སྐུ་ཅི་འདྲ་དང་། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ། དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག།